ལགས་སོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ངའི་གྲོགས་པོ་གྲོགས་མོ་ཚོ་ཚང་མ་ཚོ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་ཨ་ནི་ང་རང་ཚོ་རྒྱ་གར་ས་ཐོག་ས་གནས་བཞུགས་མཁན་ག་ཚོད་ཡོད་པ་ཡིན་ནའི་ངའི་གྲོགས་པོ་གྲོགས་མོ་ཨ་ནི་ངའི་ད་པཱ་ལགས་ཨ་མ་ལགས་སྤོ་བོ་རྨོ་མོ་ཚང་མ་ལོ་ལ་ཨ་ནི་ངེད་ཀྱི་གུས་པའི་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་པའི་གཞིས་ཆགས་ནས་ཨ་ནི་ད་རིང་རྣམ་པ་ཚོ་ལ་ངས་ཧ་ནི་གོ་རི་ཟེར་མཁན་ས་ཆ་ཞིག་ཡོད་རེད། དེ་ཆུ་མཚོ་ཆུང་ཆུང་ཞིག་ཡོད་རེད། ཨ་ནི་དེ་ལ་སླེབས་བྱས་ད་རིང་ཨ་ནི་ལས་ཀ་ཟེར་མཁན་མི་འདུག་འདི་མེད་དུས་ཙམ་པ་ལ་ཨ་ནི་རྣམ་པ་ཚོ་ལ་ངས་གཞས་ཐུང་ཐུང་བྱས་ནས་རྒྱ་གར་གཞས་དང་བོད་གཞས་ཅིག་མཉམ་དུ་ཞིག་ངས་རྣམ་པ་ཚོ་ལ་འདུག་སེ་བྱས་ནས་བཏང་ཡིན་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་སྤྲོ་པོ་ཡོང་ཡ་ཆེད་དུ་ངས་ད་རིང་གུང་སེང་སོང་དང་ཨ་ནི་རྣམ་པ་ཚོ་ལ་ཐུགས་སྤྲོ་པོ་ཡོང་ཡ་ཆེད་དུ་ལ་ངས་འདུག་སེ་གཞས་འདི་རྣམ་པ་ཚོ་ཚང་མ་ལ་ཡ་གི་ཨ་ནི་སྐྱིད་པོ་བཟོ་ཡ་ཆེད་དུ་ཡིན་ཞུ་ཡ་ཡིན། ཨེན་ཊར་ཊེན་བཟོ་ཡ་ཡིན་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ཨ་ནི་འདི་རྗེས་ལ་ཨ་ནི་རྣམ་པ་ཚོ་གིས་ཨ་ནི་འདི་གཞས་པུ་ར་གཟིགས་ཚར་བ་དང་ཨ་ནི་སབ་སི་ཀ་རེབ་བྱེད་ཡ་དང་ཅིག་ཡོད་རེད་བ། ཨ་ནི་ལའིཀ་སྤྲད་དེ་ཡིན་གཅིག་མིན་གཅིག་ཐུགས་རྗེ་གཟིགས། རྣམ་པ་ཚོ་གིས་ང་ལ་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། འོ་འདི་ད་ད་སི་ཊར་ཊི་ཡིན་ད། जानू मेरी जान मैं तेरे कुर्बान, अरे जानू मेरी जान मैं तेरे कुर्बान, अरे मैं तेरा तू मेरी जाने सारा हिंदुस्तान, अरे मैं तेरा तू मेरी जाने सारा हिंदुस्तान, अरे जानू मेरी जान, अरे मैं तेरे कुर्बान, अरे जानू मेरी जान। अरे गुस्से से है प्यार बड़ा, प्यार से एक दो बार, तू जिसका है तेरे बिन जो किसी का नाम ले। अरे गुस्से से है प्यार बड़ा, प्यार से एक दो बार, तू जिसका है तेरे बिन जो किसी का नाम ले। अरे जानू मेरी जान मैं तेरे कुर्बान, अरे जानू मेरी जान मैं तेरे कुर्बान, अरे मैं तेरा तू मेरी जाने सारा हिंदुस्तान, अरे मैं तेरा तू मेरी जानू सारा हिंदुस्तान। ལགས་སོ། འདི་ཅི་ས་ད་འདི་ཅི་ལ་ཡང་ངས་བོད་གཞས་བཏང་རི་མེག་སི་བཏང་ར་ཡ། མེ་ཏོག་ལྡུམ་རའི་ནང་ལ་པད་མ་ཟླ་བ་མི་འདུག་ལྷ་མོ་མེ་ཏོག་ལྡུམ་རའི་ནང་ནས་ཁྱེད་ལས་མཛེས་པ་མི་འདུག་ཁྱེད་ལས་མཛེས་པ་མི་འདུག་མཛེས་མ་ཡོད་དང་མེད་དང་ནི་སེམས་པ་ཡག་པོ་ཞེ་དྲག་རེད། བུ་མོ་ཁྱོད་ནི་སེམས་པ་ཡག་པོ་སུ་ཡི་ཡང་ལ་མི་འདུག་སུ་ཡི་ཡང་ལ་མི་འདུག་མེ་ཏོག་ལྡུམ་རའི་ནང་ལ་པད་མ་ཟླ་བ་མི་འདུག་ལྷ་མོ་ལས་མཛེས་པ་སུ་ཡང་མི་འདུག་ཁྱེད་རང་མཛེས་མ་མཛེས་ཤིག་རེད་ཤག་ཁྱེད་རང་མཛེས་མ་མཛེས་ཤིག་རེད་ཤག་ལགས་སོ། འདི་ཅིག་ད། तुम जो मेरे दिल में हो, पुकारे तेरा दरिया में, अपनी आवाज बुला दो, मेरे यो क्यों, मेरे यो क्यों, तुम जो मेरे दिल में हो। लारा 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 ला ला། ད་གཞས་ཐུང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 ་མེད་དར་བ་དེ་བྱས། ད་ང་རང་སྔོན་མ་པཱ་ལགས་ཀྱི་གཞས་བཏང་རྒྱུ་འབྱོར་དང་ངའི་པཱ་ལགས་གཞས་དེ་གཉིས་རྣམ་པ་ཚོར་འདུག་བཏང་ཡིན་ར། ཁོ་རང་བཏང་སྟངས་འབྱོར་བ་དེ་བཏང་སྟངས་འདྲ་བོ་འདྲ་བོ་ཅིག་ངས་རྣམ་པ་ཚོ་ལ་འདུག་ཕུལ་གྱིན་ཞུ་ཡ་ར་བ། ཀུན་ལེགས་སྐུ་ཞབས་ཐུབ་བསྟན་ལགས་རྣམ་དག་རྒྱལ་ལགས་འབྱོར་བ་ཁོ་རང་སྔོན་མ་གཞས་བཏང་རྣམ་པ་ཚོ་མང་པོ་ཞིག་སྒང་ལ་འདུག་ཟེར་བ་རེད་བ་རེད་ཕྱིན་ཡོད་དེ་ཡིན་ནའི་རྣམ་པ་ཚོ་མཁྱེན་གྱི་རེད་དེ། དགོངས་དག་ཐུབ་བསྟན་ཞུ་ཡ་ཡིན་དེ། ཡ་ད་དེ་གཞས་དེ་ག་རེ་ཟེར་ན། कभी अजनबी ज़मीन आत्मा है, तेरा साथ थामा तू हुए मेहरबान। कभी अजनबी बरसात है प्यार की ना रुकेगी, अब दो खड़ा ओढ़नी से झुकी। འདི་ནས་རྒྱལ་སྲས་ཆེ་བར་ད། འདིར་ད་ཁོ་རང་གི་སྤྱི་བཏང་དེ་གཞས་དེ་མཇུག་གུམ་དེ་གཞས་དེ་པུ་ར་མ་ཤེས་པར་བ། ཨ་ནི་ཁོ་རང་གི་སྲིད་ཇུས་ག་འདྲས་འདུག་དེ་ནས་རྒྱལ་སྲས་ཆེ་བར་ད། ཨོ་འདིར་ད་འདི་གཞས་དེ་སུས་བཏང་བ་རེད་ཟེར་ན། ངེད་ཀྱི་ལབ་རེད། པཱ་ལགས། ངའི་པཱ་ལགས་སྐུ་ཞབས་ཐུབ་བསྟན་ལགས། ཀུན་བདེ་གླིང་སྐུ་ཞབས་ཐུབ་བསྟན་ལགས། རྣམ་དག་ཡོད་ནི་མེད་ནི། ཨོ་རྒན་ལགས་འདི་གིས་བཏང་བ་རེད་ད། ཨ་ནི་འདི་བུ་ངར་ཡག་པོ་བལྟས་ན་ད་གདོང་པ་དེ་ཚོ། ཨོ་འདི། ཡ་ད་འདི་གཞས་གཅིག་ཚར་སོང་། ད་ངས་གཞས་གཞན་པ་བཏང་རོགས་ཡ། ད་འདི་གཅིག་བྱས། ཨ་ནི། ད་བྱས་ད་བྱས་ད་གཅིག་དེ་གཞས་ག་རེ་ཟེར་ན་ད་ངས་དེ་ནམ་ས། གཞས་གཅིག་དེ་ཡོད་རེད་ད། ད་ངས་ཀྱི་ནམ་རྒྱུན་ནས་གཞས་བཏང་བཞག་རྒྱུ་ཞིག་འདུག་བ། རྣམ་པ་ཚོ་ལ་དེ་གཞས་ག་རེ་ཟེར་དེ། ད་རི་མིག་སི་འདྲ་བོ་ཆགས་འགྲོ་གི་རེད་བ། དེ་གཞས་དེ་ངས་ད་གཞས་དེ་ག་རེ་བཏང་བ་ཟེར་ན་ངས་དེ་ཁ་ཤས་ཀྱིས་དེ་བྲང་ཁོག་ལ་ཡི་གེ་བྲིས་བྱས་ལག་པ་ཡི་གེ་བྲིས་ལབ་ཞིག་འདུག་བ། དེ་གཞས་ཤིག་བཏང་བ་རེད། ཟླ་བ་སྒྲོལ་མ། ཕུར་བུ་སྒྲོལ་མ། པ་སངས་སྒྲོལ་མ། མིག་དམར་སྒྲོལ་མ། ཉི་མ་སྒྲོལ་མ་ཡིན་ན་ཧ། དོན་གྲུབ་ཚེ་རིང་ཕུན་ཚོགས་ག་རེ་ནས་སོང་ད། ཧེ་བུ་མོ་ལགས། ཁྱེད་རང་མིང་ལ་ག་རེ། ཁྱེད་རའི་མིང་འདི་ངའི་བརྩེ་བའི་ཐོག་ནས་མཆོད་སྡོང་དམར་པོའི་སྒང་ལ་བྲིས་ཆོག་ཟླ་བ་སྒྲོལ་མ། ཕུར་བུ་སྒྲོལ་མ། པ་སངས་སྒྲོལ་མ། མིག་དམར་སྒྲོལ་མ། ཉི་མ་སྒྲོལ་མ་ཡིན་ན་ཧ། བདེ་སྐྱིད་ཆོས་སྐྱིད་ཚེ་རིང་ག་རེ་ཡིན་ན་སོང་ད། ཧེ་བུ་མོ་ལགས། ཁྱེད་རང་མིང་ལ་ག་རེ། ཁྱེད་རའི་མིང་འདི་མཆོད་སྡོང་དམར་པོའི་སྒང་ལ་བྲིས་ཆོག་ཨོ་འདི་ཡིན་ད། ད་འདི་སྤྱི་བཏང་ངས་ག་རེ་ཟེར་ན་རྣམ་པ་ཚོ་ལ་ཡང་ཆོབ་དང་ལྡན་པའི་གི་ཅིག་གཞས་ཅིག་རྣམ་པ་ཚོ་ཁ་ཤས་དུས་ཚོད་འཁྱོལ་གོ་མ་རེད་བ། ཡང་ནི་ད་གུང་སེང་སྐབས་སུ་ལ་ཡང་ནི་ཏོག་ཙམ་ཁ་ཤས་ཡང་ལྟད་མོ་ལྟ་ཡ་འདི་འདྲ་དང་ཆོབ་འདི་འདྲ་དགའ་པོ་ཡོད་རེད་བ། འདི་ཆེད་དུ་ངས་རྣམ་པ་ཚོར་བཟོས་ཡིན་ཞུ་ཡ། དེ་རིང་གཟའ་སྤེན་པའི་ཐོག་ནས་ཡིན་ཙང་རྐྱེན་གྱིས་ཨ་ནི་ལས་ཁུངས་དང་གང་ཅིའི་ཐོག་ནས་ཆུ་གུང་སེང་རེད་བ། ཁ་ཤས་དུས་ཚོད་མ་འཁྱོལ་དང་ངས་འདི་འདྲའི་ལྟད་མོ་བཟོས་བླུགས་པས་ན་རྣམ་པ་ཚོ་འདི་ལ་དགའ་པོ་ཞིག་ཐེབས་རེད་བ། འོ་འདི་ཞུ་ཡོད། ལགས་སོ། འདི་ཆགས་སོང་ད། ད་གཞས་འདི་ཅིག་ཆགས་སོང་། དེ་ནས་གཞན་དག་ག་རེ་ད། ད་འདི་ཆགས་སོང་། བོད་གཞས་ཧིན་དི། བོད་གཞས་ཧིན་དི་ཆགས་སོང་། ད་ད་ལྟ་ཧིན་དི་ཅིག་ག་རེ་བཏང་བར་སོང་ད། इंतहा हो गई इंतज़ार की, आई ना कुछ खबर मेरे यार की। ये हमें है यकीन बेवफा वो नहीं, फिर वजह क्या हुई इंतज़ार की। འོ་འདི་གཅིག་བྱས་ར། ད་ཐུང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 ་མ་ཤོད་མར་ད་ཡ། ཨ་ནི་གཅིག་ཡང་ད། གཅིག་ཡང་ད་འདི་ས། ད་འདི་ཡང་ན། ཡང་གཞས་གཅིག་ཡོད་རེད། ར་ཤི་ཀ་པུར་བྱས་ཆོག मिल गया हमको साथी मिल गया, हमसे डर कोई चल गया। चलने दे, चलने दे। तेरे लिए ज़माना तेरे लिए, ओ तू मेरे लिए, तेरे लिए ज़माना तेरे लिए, ओ तू मेरे लिए। ओ तुम क्या जानो मोहब्बत क्या है, ए दिल के महफिल सनम, ये महफिल नहीं दिल है। ओ तुम क्या जानो मोहब्बत क्या है, और दिल के महफिल सनम, ये महफिल नहीं दिल है। सुनो के ना हमारा अमीर है सितारों, गरीबी है कि आंसू। ཨོ་འདི་གཞས་དེ་ཡང་ཧམ་སི་སི་ཀམ་ནས་རེད། གཞས་འགྲན་བསྡུར་བྱས་དེ་རེད་དེ། ར་ཤི་ཀ་པུར་དང་ཏཱ་རིག་ཁོ་གཉིས་གཉིས། ཨོ་འདི་རེད། ཏཱ་རིག་ཁོ་གཉིས་གཉིས་རེད། ཡ་ལགས་སོ། འདི་ཅིག་བྱས་སོང་ཨ། ཨ་ནི་ག་རེ་ཟེར་ད། གཞན་དག་གཞས་ག་རེ་རེད་ད། ད་དེ་ཚང་དེ་འདྲའི་གཞས་མང་པོ་ཞིག་དྲན་གྱི་འདུག་བ། ད་ཡང་འདི་དྲན་གྱི་མི་འདུག་དེ་གཞས་ཅིག་ད། ད་ཅི་ཡང་འདི་ཡོད་ད། ད་ཌེ་ནི་གཞས་ཅིག་ད། सुन सुन कसम से, लागू तेरी कदम से, ना होने हरे हमसे, तू चली जा, तू चली जा, ओ शेरा। सुन सुन कसम से, लागू तेरी कदम से, ना होने हरे हमसे, तू चली जा, तू चली जा। འདི་དཔེ་ཆ་འདི་མིང་ལ་ཀ་ལ་སོ་ན་ཟེར། ཌེ་ནི་དང་ཧྥ་རི་ད་ཇ་ལ་ཟེར་དེ་རེད། ཁོ་གཉིས་གཉིས་རེད། འོ་འདི་ཡང་མིང་འདི་བཤད་དགོས་རེད་བ། འོ་འདུག་སེ་ད་ཅི་ངས་འདི་ཧམ་ཆི་སྐམ་ནས་རེད། འོ་འདུག་སེ། ཨ་ནི་གཞས་ཅིག་ག་རེ་ཡོད་ད་ཡང་ད། ད་ཡང་གཞས་ཅིག་ངས་ལ་གཅིག་ལ་གཉིས་རྒྱབ་པའི་གཞས་བཏང་རོགས། འདི་སྔོན་མ་བཏང་ད་བཏང་དེ་ཡིན་ནས་ད་མིག་སི་བྱེད་རོགས། འདི་གང་ལ་ངས་ད་ལྟ་ཧིན་དི་བཏང་ད་བོད་གཞས་ཞིག་རོགས། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་དང་པོ་རྒྱབ་དུས་ངའི་ཨ་ཕ་དྲན། ངའི་ཨ་ཕ་མ་དྲན་རང་དྲན་རེད། དོན་དང་པོ་བཟོས་མཁན་ངའི་ཨ་ཕ་རེད། དོན་དང་པོ་བཟོས་མཁན་ངའི་ཨ་ཕ་རེད། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་གཉིས་པ་རྒྱབ་དུས་ངའི་ཨ་མ་དྲན། ངའི་ཨ་མ་མ་དྲན་རང་དྲན་རེད། དོན་དང་པོ་ཐོན་ས་ངའི་ཨ་མ་རེད། དོན་དང་པོ་ཐོན་ས་ངའི་ཨ་མ་རེད། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་གསུམ་པ་རྒྱབ་དུས་ངའི་ཕ་ཡུལ་དྲན། ངའི་ཕ་ཡུལ་མ་དྲན་རང་དྲན་རེད། དོན་དང་པོ་འཚར་ས་ངའི་ཕ་ཡུལ་རེད། དོན་དང་པོ་འཚར་ས་ངའི་ཕ་ཡུལ་རེད། ལ་གཅིག་རྒྱབ་ལ་གཉིས་རྒྱབ་ལ་གསུམ་རྒྱབ། ལ་བཞི་པ་རྒྱབ་དུས་ངའི་རྩ་བའི་བླ་མ་དྲན། ངའི་རྩ་བའི་བླ་མ་མ་དྲན་རང་དྲན་རེད། སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་ཁོང་ལ་ཕྱག་གསུམ་ཕུལ། སྐུ་མདུན་རྒྱལ་བ་ཡིད་བཞིན་ནོར་བུ་ཁོང་ལ་ཕྱག་གསུམ་ཕུལ། ལགས་སོ། ད་མཇུག་སྡོམ་འདི་དག་རེད། ད་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་ངས་གོང་དུ་ཞུས་པ་ནང་བཞིན་ཚང་མས་སབ་སི་ཀ་རའིབ་དང་ལའིཀ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། Okay, bye bye. Bye bye, Miss Good Night. कल फिर मिलेंगे। Bye bye, Miss Good Night. कल फिर मिलेंगे।